ཙམ་ནས། ཚངས་སྟོན་པ་ཚེ་སྒྲུབ་ཀྱི་གཏན་ཚིགས་ལ་དཔྱད་པ་ཅེས་པའི་མཚན་བྱང་ཅན་གྱི་དཔྱད་རྩོམ་འདི་གི་བསྡུས་དོན་མཇུག་སྡོམ་འདྲ་བོ་ཅིག་ཞུས་ན། ད་འདི་སྤྱིར་བཏང་གི་དུམ་བུ་འདྲ་བོ་ཅིག་ཡིན་ན། ཐོག་མར་ཚད་མ་རྣམ་འགྲེལ་གྱི་ཚད་གྲུབ་ཡོད་པའི་རྒྱུ་མཚན་དེ་སོ་སོར་བྱས་ཏེ་དབྱེ་བ། དེའི་འོག་ཏུ་བརྗོད་གཞི་གི་དོན་གཏན་ལ་ཕབ་པ་འདྲ་བོ་བྱས་ནས་དུམ་བུ་གཉིས་ཀྱི་ཐོག་ནས་གསུངས་འདུག་བརྗོད་བྱ་གཏན་ལ་ཕབ་ཡོང་དུས་ཐོག་མར་ལུགས་འབྱུང་ལྡོག་གི་རིགས་པ་སྐོར་ཞིག་གི་མཚན་གཞི་དེ་ངོས་བཟུང་། དེའི་འོག་ཏུ་རིགས་པ་སྒྲུབ་བྱེད་དེ་དག་གི་དོན་ལ་དཔྱད་པ་མཛད། དེའི་འོག་ཏུ་དེ་ནི་རྣམ་འགྲེལ་གྱི་སྐབས་སུ་ལུགས་འབྱུང་དང་ནི་ལུགས་ལྡོག་གི་རིགས་པ་རྣམ་པ་གཉིས་གསུངས་པའི་དགོས་པ་དེ་གསུངས། དེའི་འོག་ཏུ་ལུགས་འབྱུང་དང་ལུགས་ལྡོག་གི་གོ་དོན་དེ་གསུངས། ད་དེའི་འོག་ཏུ་ནི་རིགས་པ་དེ་དག་ཡང་ན་སྒྲུབ་བྱེད་དེ་དག་འགོད་ཚུལ་གསུངས། ད་དེ་གི་འོག་ཏུ་ནི་རིགས་པ་སྒྲུབ་བྱེད་སོ་སོ་འགོད་དུས་ཡང་སྒྲུབ་པ་ཟེར་ནས་དུམ་བུ་དྲུག་འདྲ་བོ་ཅིག་གི་ཐོག་ནས་དཔྱད་རྩོམ་འདི་གྲུབ་འདུག་དུམ་བུ་བསམ་སོང་། ད་དེ་གི་ནང་ནས་ད་ལྟ་སྒྲུབ་བྱེད་དེ་ངོས་བཟུང་ཡོང་དུས་ཁོང་གི་ལུགས་འབྱུང་གི་རིགས་པ་བཞི་ཡི་ནང་ནས་རིགས་པ་དང་པོ་དེ་ངོས་བཟུང་། དེ་ལས་འདི་དཔྱད་རྩོམ་གྱི་ངོས་ན། བཅོམ་ལྡན་འདས་ཆོས་ཅན། འགྲོ་བ་དོན་གཉེར་ལ་ཚད་མེད་ཤེས་པའི་མཐར་ཐུག་པ་ཡིན་ཏེ། སྒྲུབ་བྱེད་ཐུགས་རྗེ་ཆེན་པོ་གང་གིས་གོམས་པ་རབ་ཀྱི་མཐར་ཕྱིན་པའི་ཤེས་པ་ཡིན་པའི་ཕྱིར་ཟེར་གྱི་དེ་ལུགས་འབྱུང་གི་རིགས་པ་དང་པོ་གི་མཚན་གཞི་ལ་བཞག་དགོས། ལུགས་ལྡོག་གི་རིགས་པ་དང་པོ་གི་མཚན་གཞི་དེ་ལ་བཅོམ་ལྡན་འདས་ཆོས་ཅན། སྐྱོབ་པ་ཡིན་ཏེ། བདེན་བཞི་རང་སྟོབས་ཀྱིས་གཞན་ལ་སྟོན་པར་མཛད་པའི་ཕྱིར་ཟེར་གྱི་དེ་བཞག་ནས་དེ་ནི་རིགས་པ་གཞན་དག་གི་མཚན་གཞི་དེ་ད་འདི་ན་ལ་རེ་རེ་བཞིན་དུ་མ་བཀོད་པ་བྱས། ད་དེའི་འོག་ཏུ་དེ་ནས་རིགས་པ་དེ་དག་སྒྲུབ་བྱེད་དེ་དག་བསྟན་པའི་སྒོ་དེ་ནས་སྒྲུབ་བྱེད་ཁོ་རང་སོགས་ཀྱི་དོན་དག་ལ་མར་བཤད་ཡོང་དུས། ཐོག་མར་དེ་ནས་རིགས་པ་དང་པོ་གཉིས་པོ་དེ་གི་དེ་ནས་དགོས་པ་དེ་མར་བཤད། དེ་མཚམས་དེ་ནས་རིགས་པ་ཕྱི་མ་གཉིས་ཀྱི་དེ་ནས་དགོས་པ་དེ་མར་བཤད། དེ་ཡང་དེ་ནས་ཕྱི་རོལ་པ་རྣམས་ཀྱི་ལོག་རྟོག་དེ་དག་འགོག་ཚུལ་ལ་ལྟོས་ནས་དེ་ནས་དགོས་པ་དེ་ལ་མར་གསུངས། དེ་འདྲ་གསུངས་འདུག་དེའི་འོག་ཏུ་དེ་ནས་རྣམ་འགྲེལ་གྱི་སྐབས་སུ་ཚད་མ་མདོ་གི་མཆོད་བརྗོད་ཀྱི་དོན་དག་དེ་བཤད་ཡོང་དུས། ལུགས་འབྱུང་གི་སྒོ་ནས་གཅིག་ལུགས་ལྡོག་གི་སྒོ་ནས་གཅིག་བྱས་ནས་ལུགས་འབྱུང་གི་གཉིས་སུ་ཕྱེ་བའི་དགོས་པ་དེ་ལ། ད་འདི་གི་སྐབས་སུ་འདི་གི་འགྲེལ་ཆེན་ལེགས་བཤད་སྣང་གཏེར་གྱི་ལུང་དེ་དྲངས་འདུག་ནས། སྟོན་པ་ཚད་མར་ཡིན་པ་སྒྲུབ་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཟློག་པའི་ཕྱིར་དུ་ལུགས་འབྱུང་གི་རིགས་པ་དང་ནི། དེ་ནས་སྟོན་པ་ཚད་མ་ཡིན་པ་ཤེས་བྱེད་ཀྱི་རྟགས་མེད་པར་འཛིན་པའི་ལོག་རྟོག་ཟློག་པའི་ཕྱིར་དུ་ལུགས་ལྡོག་གི་ནི་རིགས་པ་དང་སྒྲུབ་བྱེད་དུ་གསུངས་པ་རེད། ཡང་ན་ལུགས་འབྱུང་གི་སྐབས་སུ་དེ་ནས་ཐམས་ཅད་མཁྱེན་པ་གཙོ་བོ་སྒྲུབ་པའི་ཆེད་དུ། ལུགས་ལྡོག་གི་སྐབས་སུ་ཐར་པ་གཙོ་བོ་སྒྲུབ་པའི་ཆེད་དུ་རེད། དགོས་པ་དེ་དོན་དྲུག་བྱས་ནས་བཞག་འདུག་བསམ་སོང་། དེ་ནས་ད་དེ་གི་འོག་ཏུ་རིགས་པ་གཉིས་ཀྱི་དོན་དག་དེ་མར་གསུངས་ཡོང་དུས། རིགས་པ་གཉིས་ཀྱི་དོན་དག་ཟེར་ན་ཡང་འདྲ། ལུགས་འབྱུང་དང་ལུགས་ལྡོག་གི་དོན་དག་གསུངས་ཡོང་དུས། ལུགས་འབྱུང་ལྡོག་གི་གོ་དོན་དེ་ལ་ཁོ་ལྟོས་ས་གི་ཐོག་ནས་གོ་བ་ལེན་ཐུབ་གཉིས་ཡོད་རེད་གསུངས་འདུག་གཅིག་དེ་ག་རེ་རེད་ཟེར་ཡོང་དུས། མདོ་ཁོ་རང་གི་མཆོད་བརྗོད་ཀྱི་གོ་རིམ་ལྟར་དུ་བཤད་གསུངས་པ་དེ་ལ་ལུགས་འབྱུང་དང་ནི། དེ་ལས་ལྡོག་སྟེ་བཤད་གསུངས་པ་དེ་ལ་ལུགས་ལྡོག་བྱས་ནས་བཤད་སྟངས་གཅིག་དང་ནི། ཡང་ན་དེ་ནི་ཕལ་ཆེ་བ་དེ་རྒྱུ་ཡི་འབྲས་བུ་འབྱུང་རུང་དུ་སྒྲུབ་པ་ལ་དེ་ནི་ལུགས་འབྱུང་དང་ནི། འབྲས་བུའི་རང་རྒྱུ་དེ་ནི་བྱུང་ཟིན་དུ་སྒྲུབ་པ་དེ་ལ་དེ་ནི་ལུགས་ལྡོག་ཟེར་ནས་ལུགས་འབྱུང་ལྡོག་གི་གོ་བ་ལེན་སྟངས་དེ་འདྲ་ཡོད་གསུངས་འདུག་དེ་ནས་དེ་གི་འོག་ཏུ་ད་རིགས་པ་དེ་དག་འགོད་ཡོང་དུས་འགོད་ཚུལ་གྱི་ཐོག་ནས། ད་འགོད་ཚུལ་གྱི་ཐོག་ནས་དེ་ནས་དང་པོ་དེ་ནས་ལུགས་འབྱུང་དེ་ལ་སྔ་མ་རྒྱུ་ཡི་ཕྱི་མ་འབྲས་བུ་འབྱུང་རུང་གི་སྒོ་ནས་བསྒྲུབས་ཏེ་འགོད་སྟངས་གཅིག་དེ་མ་ཡིན་པར་རིགས་པ་ཁོ་རང་རང་རྐྱང་གི་ངོས་ནས། ཁོང་གི་ཐ་སྙད་དེ་ལ་རང་རྐྱང་གི་ངོས་ནས་གསུངས་ནས། དེའི་ངོས་ནས་ཨ་ནི་འགོད་སྟངས་གཅིག་དེ་ལུགས་འབྱུང་གི་རིགས་པ་བཞི་དེ་ལ་འགོད་སྟངས་གཉིས་རེ་གཉིས་རེ་གཉིས་རེ་བྱས་ནས་ཡོད་གསུང་གི་འདུག་བསམ་སོང་། དེ་ནས་ལུགས་ལྡོག་དེ་ལ་ཡང་དེའི་རིགས་བསྒྲེ་ཡོང་དུས། འབྲས་བུ་ཕྱི་མ་དེ་གི་རང་གི་སྔ་མ་ནི་བྱུང་ཟིན་དུ་མར་བསྒྲུབ་ཡོང་དུས། དེ་གི་སྒོ་ནས་དེ་ནས་གཏན་ཚིགས་འགོད་སྟངས་གཅིག་དང་ནི། ཡང་ལུགས་ལྡོག་དེ་ལ་རིགས་པ་རང་རྐྱང་གི་ངོས་ནས་དེ་ནས་གཏན་ཚིགས་འགོད་སྟངས་གཅིག་དང་འགོད་སྟངས་དེ་ལ་ད་དོན་འགྲུབ་གཉིས་རེ་གཉིས་རེ་ཡོད་རེད། དོན་འགྲུབ་གསུངས་འདུག་བསམ་སོང་། དེ་ནས་དེ་མཚམས་ལ་དུམ་བུ་བདུན་པ་དེ་ནས་འགོད་སྲོལ་སོ་སོ་གི་དགོས་པ་དེ་ལ་ད་ལུགས་འབྱུང་གི་དེ་ནས་རིགས་པ་དེ་དག་གི་དགོས་པ་ལ། ནང་པ་སངས་རྒྱས་པའི་གི་ལུགས་ཀྱི་དེ་ནས་ལམ་དང་འབྲས་བུ་རྣམ་གཞག་དེ་དག་དེ་ནས་དངོས་སྟོབས་ཀྱི་རིགས་པས་སྒྲུབ་ཐུབ་པ་ཡིན་པ་རྟོགས་པའི་གི་ཆེད་དུ་དང་ནི་དེ་ལྟར་མ་རྟོགས་པའི་གི་རྒོལ་བ་ལ་ལམ་འབྲས་དེ་དག་ཚུལ་གྱིས་སྟོན་པའི་ཆེད་དུ་རེད། གཉིས་པ་དེ་དེ་ནི་རྒོལ་བ་རྟོག་ལྡན་འགའ་ཞིག་ལ་དེ་ནི་སངས་རྒྱས་པའི་གི་ལམ་འབྲས་དེ་མདོ་བསྡུས་པའི་གི་སྒོ་ནས་སྟབས་བདེ་པོ་གི་སྒོ་ནས་དེ་ནི་སྟོན་པའི་གི་ཆེད་དུ་རེད། ད་འདི་དེ་ནི་བྱས་ཙང་གི་བརྗོད་བྱ་བསྡུ་བསྡུ་བ་འདྲ་པོ་དེ་ད་དུམ་བུ་དེ་འདྲའི་དྲུག་གི་ཐོག་ནས་གསུངས་འདུག་འདྲ་བསམ་སོང་། ད་དེ་ལ་དྲི་བ་དྲིས་ལན་མཛད་ཡོང་དུས། གཙོ་བོ་དེ་ད་རེ་རེ་བཞིན་དུ་དྲི་བ་དྲིས་ལན་དེ་ང་གི་ཡང་རྗེས་མ་རྗེས་མ་ན་ཉན་ཡོང་དུས་སྔ་མ་སྔ་མ་ན་བརྗེད་འགྲོ་གི་འདུག་ད་གཙོ་བོ་ད་ལྟ་དྲི་བ་བཀོད་ཡོང་དུས་གང་གི་ཐོག་ནས་བཀོད་གི་འདུག་ཟེར་དུས། ལུགས་འབྱུང་གི་རིགས་པ་བཞི་དེ་བཀོད་ཡོང་དུས། རྒྱུ་སྔ་མ་རྟགས་སུ་བཀོད་ནས་དེའི་རྟགས་ཀྱིས་འབྲས་བུ་ཕྱི་མ་འབྱུང་རུང་དུ་སྒྲུབ་དགོས་རེད། ལུགས་ལྡོག་གི་རིགས་པ་དེ་བཀོད་ཡོང་དུས། འབྲས་བུ་གྲུབ་ཟིན་གྱི་རྟགས་ལ་བཀོད་འདུག་ནས་དེའི་རྟགས་ཀྱིས་རང་རྒྱུ་མངོན་སུམ་དེ་སྒྲུབ་དགོས་རེད། དཔེར་ན། བསམ་པ་དང་སོགས་འགྲོ་ལ་ཕན་བྱེད་ཀྱི་རྟགས་ཀྱིས་རང་འགྲེལ་ནི། འདི་གི་སྟོན་པ་བདག་མེད་རྟོགས་པའི་ཤེས་རབ་འབྱུང་རུང་དུ་སྒྲུབ་པ་ལྟ་བུ། མདོར་ན། རྒྱུ་ཡི་རྒྱུ་རྟགས་སུ་བཀོད་ནས་དེའི་རྟགས་ཀྱིས་དེ་ནི་འབྲས་བུ་འབྱུང་རུང་དཔོག་དགོས་རེད། དེ་ཡིན་ན་ད་ད་ལྟ་ཁྱོད་རང་གི་འདི་ནས་ལུགས་འབྱུང་གི་རྟགས་བཞི་གི་ནང་ནས་དང་པོ་བཀོད་རྒྱུ་དེ། བཅོམ་ལྡན་འདས་ཆོས་ཅན། གྲོལ་བ་དོན་གཉེར་ལ་ཚད་མེད་ཤེས་པའི་མཐར་ཐུག་པ་ཡིན་པའི་སྒྲུབ་བྱེད་ཐུགས་རྗེ་ཆེན་པོ་གང་ཞིག་གང་པ་ར་ཞིག་རྟགས་བཞིན་དུ་ཤེས་པ་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་དེ། རྒྱུ་རྟགས་སུ་བཀོད་འདུག་ནས་འབྲས་བུ་འབྱུང་རུང་དུ་སྒྲུབ་པ་རེད་མི་འདུག་ལུགས་འབྱུང་གི་རྟགས་ཡིན་ན། རྒྱུ་རྟགས་སུ་བཀོད་ནས་འབྲས་བུ་འབྱུང་རུང་དུ་དཔོག་དགོས་ན་ཡང་ཁྱོད་རང་གི་ད་ལྟ་མཚན་གྱི་རྒྱག་འདུག་རྒྱུ་དེ་རྒྱུ་རྟགས་སུ་བཀོད་ནས་འབྲས་བུ་འབྱུང་རུང་དུ་དཔོག་པའི་གི་རྟགས་རེད་མི་འདུག་དེ་ཡིན་ཟེར་ན་འགལ་ཏེ་འདུག་དེ་འགལ་བའི་སྒོ་དེ་ནས་ལུང་གི་སྒྲུབ་བྱེད་དེ་ལ་ད་ལྟ་འགྲེལ་ཆེན་ལེགས་བཤད་སྣང་གཏེར་གྱི་སྐབས་སུ་ཡང་འདི་ལ་ལུགས་འབྱུང་དུ་སྒྲུབ་པ་ནི་ཚད་མའི་སྒྲུབ་བྱེད་ཀྱི་རྒྱུ་ཡིན་ལ་ལུགས་ལྡོག་ཏུ་བསྟན་པ་ནི་ཚད་མ་ཡིན་པ་ཁས་བྱེད་ཀྱི་རྟགས་ཡིན་ནོ་ཟེར་གྱི་འདིའི་ལུང་འདི་ཡང་ཁུངས་སོང་དྲན་སོང་། དེ་ནས་རིགས་པ་གཉིས་པ་དེ་ཡང་དེའི་ནང་བཞིན་བྱས་ནས་དྲི་བ་གནང་བ་རེད། ད་དེ་ལ་མར་ཁོང་གིས་དྲིས་ལན་དེ་མཛད་ཡོང་དུས་ད་ལྟ་རྡོག་རྡོག་འདྲ་བོ་དེ་ཁོང་གིས་ག་རེ་གསུངས་སོང་ཟེར་ཡོང་དུས། ད་ལྟ་ཁོང་གིས་གསུངས་ན་འདི་གི་བཤད་སྟངས་འདི་གི་དམིགས་བསལ་གྱི་ཁྱད་ཆོས་གཅིག་དེ་ག་རེ་ཡིན་ཟེར་ན། འདི་གི་ང་གི་ད་གཟོད་གཞུང་འདི་གི་དུམ་བུ་བགོ་སྟངས་བྱས་ན་དུམ་བུ་ལྔ་པ། རིགས་པ་སོ་སོ་འགོད་ཚུལ་ཟེར་འདུག་རྒྱུ་གི་དུམ་བུ་དེ། བཤད་སྟངས་འདི་གི་དམིགས་བསལ་གྱི་ཁྱད་ཆོས་ཅིག་ཡིན་གསུང་གི་ཡོད་ས་རེད་དྲན་སོང་། རིགས་པ་སོ་སོ་འགོད་ཚུལ་གྱི་སྐབས་སུ་ཁོང་གིས་ག་རེ་གསུངས་འདུག་ཟེར་ན། རིགས་པ་དེ་དག་འགོད་ཚུལ་ལ་སྔ་མས་ཕྱི་མ་འབྱུང་རུང་དུ་ཕྱི་མས་སྔ་མ་བྱུང་ཟིན་དུ་སྒྲུབ་སྟེ་སྟོན་པ་ཚད་མ་སྒྲུབ་བྱེད་དུ་སོ་སོར་འགོད་པ་དང་། ལུགས་འབྱུང་གི་རྟགས་བཞི་དེ་སྔ་མས་ཕྱི་མ་འབྱུང་རུང་གི་སྒོ་ནས་མར་སོ་སོ་དེ་ནས་སྒྲུབ་སྟངས་གཅིག་དང་ནས། ལུགས་ལྡོག་གི་རྟགས་བཞི་དེ་ལ་ཕྱི་མས་སྔ་མ་བྱུང་ཟིན་དུ་སྒྲུབ་སྟེ་མཐར་དེ་ནས་སྟོན་པ་ཚད་མ་སྒྲུབ་སྟངས་གཅིག་དེ་དེ་ནས་སྒྲུབ་སྟངས་གཅིག་ཡོད་རེད། ལུགས་འབྱུང་དུ་རྟགས་བཀོད་སྟངས་གཅིག་ཡོད་རེད། གཅིག་ག་རེ་ཡོད་རེད་ཟེར་ཡོང་དུས་རིགས་པ་རང་རྐྱང་གི་ངོས་ནས་སྒྲུབ་པའི་གཏན་ཚིགས་སོ་སོ་འགོད་སྟངས་གཅིག་ཡོད་རེད། དེ་ཡིན་དུས་ད་ལྟ་ཁོང་གིས་འདི་ན་རིགས་པ་དང་པོ་བཀོད་འདུག་གི་བཅོམ་ལྡན་འདས་ཆོས་ཅན་གྲོལ་བ་དོན་གཉེར་ལ་ཚད་མེད་ཤེས་པའི་མཐར་ཐུག་པ་ཡིན་ཏེ། སྒྲུབ་བྱེད་ཐུགས་རྗེ་ཆེན་པོ་གང་ཞིག་གང་པ་ར་ཞིག་མཐར་ཕྱིན་པའི་ཤེས་པ་ཡིན་པའི་ཕྱིར་ཞེས་པའི་གི་རྟགས་དེ། ལུགས་འབྱུང་གི་རྟགས་བཞི་ཡི་དང་པོ་དེ་ལ་རྒྱུ་ཡིས་འབྲས་བུ་འབྱུང་རུང་གི་སྒོ་ནས་སྒྲུབ་པར་བྱེད་པའི་ཚུལ་གྱིས་འགོད་ཚུལ་གཅིག་དང་ནི། རིགས་པ་རང་རྐྱང་གི་ངོས་ནས་འགོད་ཚུལ་གཅིག་གི་རྣམ་པ་གཉིས་ཡོད་པའི་གི་ནང་ནས་ཁོང་གི་རྟགས་འདི་རིགས་པ་རང་རྐྱང་གི་ངོས་ནས་འགོད་ཚུལ་དེ་ཡིན་ཕལ་ཆེར་གསུངས་སོང་ར། འོ། དེ་ཡིན་གསུངས་དགོས་པས། དེ་ཡིན་དུས་ད་འོ་ན། རྒྱུ་ཡིས་རང་འབྲས་འབྱུང་རུང་དུ་སྒྲུབ་པའི་ཚུལ་གྱི་སྒོ་ནས་རྟགས་འགོད་ཚུལ་ཅིག་ཨེ་ཡོད་ཟེར་དུས་ཁོང་གིས་ཡོད་གསུངས་ཡོད། དེ་ག་རེ་རེད་ཟེར་ཡོང་དུས་རྩ་བ་རང་གི་སྐབས་སུ་ཡང་གྲུབ་ལས་དང་པོ་འབྱུང་བའི་ཕྱིར་གཉིས་པོ་འདི་ནི་རྒྱུར་བཤད་གསུངས་ཡོང་དུས་དེ་གི་སྐབས་སུ་རྒྱུ་ཡི་སྒོ་ནས་རང་འབྲས་འབྱུང་རུང་དུ་དཔོག་པར་བྱེད་པའི་ཚུལ་གྱིས་དེ་ནི་རྟགས་འགོད་ཚུལ་གྱིས་གསུངས་ཡོད་རེད། ཡིན་ནའང་ད་ལྟ་སྒྲུབ་བྱེད་ཐུགས་ཀྱི་གང་ལས་ཏེ་ཚེ་སྒྲུབ་ལེའུ་གི་ཁ་ཐུག་གི་རྟགས་དེ་ལ། བཅོམ་ལྡན་འདས་ཀྱིས་དེ་གྲོལ་བ་དོན་གཉེར་ཚད་མེད་བཞི་པའི་མཐར་ཐུག་པ་ཡིན་ཏེ་སྒྲུབ་བྱེད་ཐུགས་རྗེ་ཆེན་པོ་ལ་གང་གིས་གང་པ་རབ་ཀྱི་མཐར་ཕྱིན་པའི་ཤེས་པའི་རྟགས་བཀོད་ཀྱི་དེ་རྒྱུ་ཡི་སྒོ་ནས་འབྲས་བུ་འབྱུང་རུང་དུ་དཔོག་པའི་རྟགས་དེ་མ་ཡིན། ཡིན་དགོས་དགོས་པ་མ་རེད། རྟགས་དེ་ལ་གཉིས་རེ་གཉིས་རེ་ཡོད་རེད། དེ་ལྟར་ཡིན་པ་དེ་ཡང་ད་འགྲེལ་ཆེན་འདི་གི་ལེགས་བཤད་སྣང་བ་གི་དགོངས་པ་ཡིན། ད་དེ་འདྲ་ཅིག་གསུངས་སོང་། ད་དེ་གི་ཐད་ལ་ང་རང་གི་བསམ་ཚུལ་ཅིག་ཤོད་དྲན་ཏེ་དུས་ཚོད་ཀྱིས་འདང་མ་སོང་། དེ་ནས་ངས་གཏམ་རྒྱ་ལུ་མཇུག་གཏམ་རྒྱ་ལུ་མ་འགྲིག་པ་དང་ནི། དེ་ནས་དྲི་བ་དྲིས་ལན་དེ་ཚོ་གོ་ནོར་ཚོར་ནོར་བྱུང་ཡོད་ན་དེ་རྣམས་དེ་ནས་ཚང་མ་ལ་དགོངས་དག་ཞུ། མཐར་ཐུག་དེ་ནས་བསྟན་པ་རྒྱས་ཤིང་སེམས་ཅན་ལ་བདེ་སྐྱིད་འབྱུང་བའི་སྨོན་འདུན་ཞུ།